འོ་ད་དེའི་འོག་ནས་འདི་ཨིན་བོག་སི་ཟེར་ཡ་འདི་རེད་ར། ད་འདི་འདྲ་བ་ཡིན་ན་འབྱོར་འཕྲིན་ཡིག་སྒམ་ཟེར་གོ་རེད་ར། དོན་དག་ག་རེ་རེད་ཟེར་ན་མི་གཞན་པ་གིས་ཁྱོད་རང་ལ་ཚུར་བཏང་རྒྱུ་གི་ཨ་ནི་གློག་འཕྲིན་དང་ཡིག་ཆ་ག་རེ་ཡོད་ན་ཡང་སྒམ་འདིའི་ནང་ལ་འབྱོར་ཡོང་གི་རེད་ར། ད་དཔེར་བཞག་ན་འདི་ཨིན་བོག་སི་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་འོ་འདི་རེད། ད་གློག་འཕྲིན་ཁག་མི་འདྲ་བ་དྲུག་ཙམ་འབྱོར་འདུག་ར། ད་འདི་ཚོ་སོ་སོའི་སྔོག་མ་ཚར་རྒྱུ་དེ་འདྲ་ཡིན་ན་ཨ་ནི་འདི་འདྲའི་གི་སོ་སོ་སོའི་སྒང་ལ་མནན་ཨ་ནི་འདི་འདྲའི་ཀློག་ན་འགྲིག་གོ་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ད་དེའི་འོག་ནས་སི་ཊར་ཟེར་ཡ་འདི་རེད་ར། ད་འདི་འདྲ་བ་ཡིན་ན་ག་རེ་རེད་ཟེར་ན་རྟགས་རྒྱབ་ཡ་རེད་ར། ད་དཔེར་བཞག་ན་འདི་འདྲའི་འདྲ་བོ་ཟེར། སྐར་མ་གི་རྟགས་རྒྱག་ཡ་རེད་ར། དཔེར་བཞག་ན་འདིའི་རྟགས་རྒྱག་རྒྱུ་འདི་གློག་འཕྲིན་འདི་གཉིས་འདྲ་བོ་ཟིག་དེ་རིང་ཁྱོད་རང་ལ་དེ་ཀློག་ཡ་དང་ནི་ལན་རྒྱབ་ཡ་གི་ཆུ་ཚོད་མ་རག་ན་ར། ཨ་ནི་འདི་འདྲའི་སྐར་མ་གི་རྟགས་རྒྱབ་ནས་བཞག་བྱས་ན་ར། ཨ་ནི་འདིའི་སི་ཊར་ཟེར་ཡ་འདིའི་ནང་ལ་འཛུལ་འགྲོ་གི་རེད་ར། ད་སང་ཉིན་ཨ་ནི་ཁྱོད་རང་ལ་ཆུ་ཚོད་སྟོང་པ་འདྲ་བོ་ཅིག་རག་སོང་བ་ཡིན་ན་ཨ་ནི་ཁྱོད་རང་གི་གློག་འཕྲིན་ཁ་བྱང་སྒོ་ཕྱེ་ནས་ར། ཨ་ནི་འདིའི་སི་ཊར་ཟེར་ཡ་འདིའི་སྒང་ལ་ཞིག་མནན་ད་ཨ་ནི་ཁྱོད་རང་གི་ཨ་རེ་ལབ་དགོས་རེད། ད་གློག་འཕྲིན་ཀློག་དགོས་ཡ་དང་ཨ་ནི་ལན་རྒྱབ་དགོས་ཡ་ཚང་མ་འདིའི་ནང་ལ་ལོགས་ཀ་ཨ་ནི་ཉར་བསྡད་གི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ད་དེའི་འོག་ནས་འདི་རེད་ར། ཨིམ་པོར་ཊེན་ཊི་ཟེར་གལ་ཆེའི་གློག་འཕྲིན་ཟེར་འདི་རེད་ར། ད་འདི་འདྲ་བོ་ཡིན་ན་གོང་མ་དང་གཅིག་པ་རེད། རྟགས་རྒྱབ་ཡ་རེད་ར། ད་དཔེར་བཞག་ན་རྟགས་འདི་འདྲའི་འདྲ་བོ་ཟིག་རེད་ར། ད་དཔེར་བཞག་ན་རྟགས་འདི་འདྲའི་འདྲ་བོ་ག་རེ་མཚོན་གོ་རེད་ཟེར་ན་དཔེར་བཞག་ན་འདི་རྟགས་རྒྱབ་རྒྱུ་གློག་འཕྲིན་འདི་གཉིས་རེད་བ། ཁྱོད་རང་ལ་གལ་ཆེན་པོ་ཡིན་པ་དང་ཁྱོད་རང་གི་ཡིན་གཅིག་མིན་གཅིག་ཀློག་དགོས་ཡ་དང་ཡིན་གཅིག་མིན་གཅིག་འདི་ལ་ལན་རྒྱབ་དགོས་ཡོད་ན་ཨ་ནི་རྟགས་འདི་འདྲའི་འདྲ་བོ་རྒྱབ་ནས་བཞག་ན་རེད་བ། ཨ་ནི་ལས་ཀ་དེ་ཚོ་ཁྱོད་རང་གིས་དེ་རིང་སྒྲུབ་ཐུབ་ན་འགྲིག་གོ་རེད། དེ་རིང་སྒྲུབ་མ་ཐུབ་ན་ཡང་ཨ་ནི་ཉི་མ་ཁ་ཤས་རྗེས་ལ་ཚུར་གློག་འཕྲིན་ཁ་བྱང་འདིའི་ནང་ལ་འཛུལ། ཨ་ནི་འདི་ཨིམ་པོར་ཊེན་ཊི་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་ཁྱོད་རང་གི་འདི་སྒང་ལ་བྱ་བ་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡ་ག་རེ་ལྷག་ཡོད་པ་དེ་ཁྱོད་རང་གི་དྲན་པ་གསོས་བསྡད་ཡོད་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ད་དེ་འོག་ནས་འདི་རེད་ར། སེན་ཊི་མེལ་ཟེར་བཏང་ཡིག་སྒམ་ཆུང་ཟེར་ར། དོན་དག་ག་རེ་རེད་ཟེར་ན་ཨ་ནི་ཁྱོད་རང་གི་མི་གཞན་པ་ལ་ཕར་བཏང་རྒྱུ་གི་ར། ཨ་ནི་གློག་འཕྲིན་དང་ཡིག་ཆ་ག་རེ་ཡིན་ན་ཡང་འདི་ནང་ལ་ཉར་བསྡད་ཡོད་རེད་ར། ད་དཔེར་བཞག་ན་འདི་སེན་ཊི་མེལ་ཟེར་འདི་སྒང་ལ་ཞིག་མནན་ད་ར། འོ་འདི་རེད། ད་དཔེར་བཞག་ན་ང་འདྲ་བོ་ཡིན་ན་གློག་འཕྲིན་འདི་གཉིས་སུ་བཏང་ཡོད་རེད་ར། འོ་ད་གློག་འཕྲིན་གཉིས་སུ་བཏང་རྒྱུ་འདི་ཨ་ནི་འདི་ནང་ལ་ཉར་བསྡད་ཡོད་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར། ད་དེ་འོག་ནས་འདི་རེད་ར། ཌ་རབ་ཊི། ད་འདི་འདྲ་བོ་ཡིན་ན་ཨ་ནི་མ་ཟིན་ཡིག་སྒམ་ཟེར་གོ་རེད་ར། རྩོམ་ཡིག་ཨ་མ་ཉར་ས་འདྲ་བོ་ཞིག་ར། ད་ཡང་མིན་ན་གློག་འཕྲིན་གཏོང་ཡ་ལ་གྲ་སྒྲིག་བྱེད་ས་འདྲ་བོ་ཟེར་རེད་ར། ད་དཔེར་བཞག་ན་འདི་ཁམ་པོ་སི་ཟེར་འདི་སྒང་ལ་ཞིག་མནན་ར། འོ་ད་དཔེར་བཞག་ན་དང་པོ་འདི་འདྲ་ཡིན་ན་རྩོམ་ཡིག་གཏོང་ཡས་རེད་ར། འོ་ད་འདི་འདྲའི་འདྲ་བོ་ཟེར། འདི་གཉིས་པ་འདི་བརྗོད་གཞི་རེད་ར། ད་འདི་འོག་མ་འདི་ནང་ལ་གློག་འཕྲིན་ག་རེ་བྲིས་ཡོད་ན་དེ་བྲིས་ཡ་རེད་ར། འོ་ད་འདི་འདྲའི་འདྲ་བོ། ད་དཔེར་བཞག་ན་འདི་རེད། ང་ཚོས་གློག་འཕྲིན་གཏོང་ཆོག་ཆོག་རེད་ར། གྲ་སྒྲིག་ཨང་གསར་རེད་ར། ཡིན་ནའང་ད་ང་ཚོས་འདི་དཔེར་བཞག་ན་འདི་གློག་འཕྲིན་གཏོང་ཟེར་སེན་ཌི་ཟེར་འདི་སྒང་ལ་ཅིག་མ་མནན་པ་ཡིན་ན་གློག་འཕྲིན་བཏང་ཡོད་མ་རེད་ར། ད་གློག་འཕྲིན་མ་བཏང་ཡ་ཆེད་ནི་འདི་སྒོ་བརྒྱབ་བཞག་ན་ར། ད་འདི་གློག་འཕྲིན་ང་ཚོས་གྲ་སྒྲིག་བྱེད་རྒྱུ་དེ་ད་ལྟ་གློག་འཕྲིན་བྲིས་རྒྱུ་དེ་སུབ་ཚར་རེད་ཟེར་ན་སུབ་ཡོད་མ་རེད་ར། ག་རེ་བྱས་ཡོད་རེད། རང་འགུལ་གྱི་སྒོ་ནས་ཉར་ཚགས་བྱས་བཞག་ཡོད་རེད་ར། དབྱིན་ཇིའི་ནང་ང་ཚོ་ཨོ་ཊོ་མེ་ཊིག་སེབ་ཟེར་གི་ཡོད། འོ་ད་དེ་འདྲའི་གི་ཉར་ཚགས་བྱས་ཚར་རེད། ག་བ་ཡོད་རེད་ལབ་ན་འདི་ཌ་རབ་ཊི་ཟེར་འདི་ནང་ལ་ཡོད་རེད་ར། ཨ་ནི་འདི་སྒང་ལ་ཞིག་མནན་པ་ཡིན་ན་འོ་འདི་ཉར་བསྡད་ཡོད་རེད་ར། ད་སང་ཉིན་ག་དུས་ཨ་ནི་གློག་འཕྲིན་འདི་གཏོང་ཡག་གི་ཆུ་ཚོད་ལ་སླེབས་སོང་བ་ཡིན་ན་ར། ཨ་ནི་འདི་སེན་ཌི་ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་གློག་འཕྲིན་བཏང་ཚར་རེད་ར། འོ་ད་དེ་འདྲའི་འདྲ། ད་དེ་འོག་ནས་འདིའི་འོག་ལ་ཡིག་སྒམ་གཞན་པ་ཁ་ཤས་ཡོད་རེད་ར། ཡིན་ནའང་ང་ཚོས་མཚམས་མཚམས་དེ་མཐོང་ཐུབ་ཀྱི་མི་འདུག་ར། ད་མཐོང་མ་ཐུབ་དུས་གང་འགྲོ་དགོས་རེད། འདི་མོར་ཟེར་འདི་སྒང་ལ་ཞིག་མནན་ར། ཨ་ནི་ད་འདི་རེད། ཨོལ་མེལ་ཟེར་ད་འདི་འདྲ་བོ་འདི་འདུག་སེ་ཡར་འཐེན་བཞག་ན་ར། ཨ་ནི་འདི་རེད། སི་པེམ་ཟེར་འདི་འདྲ་བོ་ཡིན་ན་འདུག་སེ་ཡར་འཐེན་བཞག་ན་ར། ཨ་ནི་ཊ་རེ་ཤི་ཟེར་འདི་འདྲ་བོ་འདུག་སེ་ཡར་འཐེན་བཞག་ན་འོ་དེ་རེད། ད་སླེབས་ཚར་རེད་ར། ད་དཔེ་བཞག་ན་འདི་ཡིན་ན་དང་པོ་ཨ་ནི་ཨོལ་མེལ་ཟེར་འདི་འདྲ་བོ་ཡིན་ན་གློག་འཕྲིན་ཡོངས་རྫོགས་ཟེར་གོ་རེད་ར། དོན་དག་ག་རེ་རེད་ཟེར་ན་ད་དཔེ་བཞག་ན་འདི་ནང་ལོགས་འདྲ་བོ་ཡིན་ན་ཨ་ནི་ཁྱོད་རང་གི་ཕར་བཏང་རྒྱུའི་གློག་འཕྲིན། ཨ་ནི་ཁྱོད་རང་ལ་ཚུར་སླེབས་རྒྱུའི་གློག་འཕྲིན། ཨ་ནི་ཁྱོད་རང་གི་ཅིག་གློག་འཕྲིན་བཏང་ཡག་གི་གྲ་སྒྲིག་བྱེད་རྒྱུ་ཚང་མ་འདི་ནང་ལོགས་ཡོད་རེད་ར། ད་དཔེ་བཞག་ན་འདི་རེད། ཨ་ནི་དང་པོ་འདི་འདྲ་བོ་ཡིན་ན་ད་ཤི་ང་ཚོས་ཨ་ནི་གློག་འཕྲིན་བཏང་ཡག་གི་གྲ་སྒྲིག་བྱེད་རྒྱུ་འོ་ད་དེ་འདྲའི་འདྲ་བོ་ཟིག་རེད་ར། ད་དེ་འོག་ནས་འདི་ཚོའི་ནང་ལོགས་ན་ཨ་ནི་ཕར་བཏང་རྒྱུ་ཨ་ནི་གློག་འཕྲིན་ཡོད་རེད། ཨ་ནི་ཚུར་བཏང་རྒྱུ་གློག་འཕྲིན་ཡོངས་སུ་རྫོགས་པ་འདི་ནང་ལོགས་ཨ་ནི་ཉར་བསྡད་ཡོད་རེད་ར། འོ་ད་དེ་འདྲའི་འདྲ་བོ་ཟིག་ད་དེ་འོག་ནས་སི་པེམ་ཟེར་ཡ་འདི་འདྲ་བོ་ཡིན་ན་ག་རེ་རེད་ཟེར་ན། ད་དཔེར་བཞག་ན་ཅིག་བཟོ་གྲྭ་དང་ཨ་ནི་ཚོང་ཁང་དང་དེ་འདྲའི་གི་ཨ་ནི་ཅིག་ཁྱབ་བསྒྲགས་འདྲ་བོ་འདྲ་མི་འདྲ་དེ་འདྲའི་གློག་འཕྲིན་མ་དགོས་ཡ་དེ་འདྲའི་བཏང་ཡོང་གི་རེད་ར། འོ་དེ་ཡིན་དུས་ན་དེ་ཚོ་ཨ་ནི་ག་རེ་ནང་ལ་འབྱོར་གི་རེད་ཟེར་ན་སི་པེམ་ཟེར་ཡ་འདི་ནང་ལ་མང་ཆེ་ཤོས་དེ་ནང་ལ་འབྱོར་བསྡད་གི་རེད་ར། དེ་ནང་བཞིན་ད་འདི་ནང་ལ་ཡོད་རྒྱུ་ཨ་ནི་གློག་འཕྲིན་དེ་ཚོ་ཡིན་ན་འདི་རེད་ར། ཉི་མ་30་རྗེས་ནས་ཨ་ནི་རང་འགུལ་གི་སུབ་འགྲོ་གི་རེད་ར། མེད་པ་ཆགས་འགྲོ་གི་རེད། འོ་ད་དེ་འདྲའི་འདྲ་བོ། ད་དེ་འོག་ནས་འདི་རེད་ར། ཊ་རེ་ཤི་ཟེར་ཡ་འདི་རེད་ར། འདི་འདྲ་བོ་ཡིན་ན་ག་རེ་རེད། གད་སྙིགས་སྒམ་ཆུང་རེད་ར། ཨ་ནི་སོ་སོ་ལ་མ་དགོས་རྒྱུ་གློག་འཕྲིན་དེ་འདྲ་ཡོད་ན་ཨ་ནི་འདི་ནང་ལ་བླུགས་བཞག་ན་འགྲིག་གོ་རེད་ར། ད་དཔེར་བཞག་ན་འདི་སྒང་ལ་ཞིག་མནན་པ་ཡིན་ན་འདི་རེད། ཨ་ནི་གློག་འཕྲིན་གཅིག་ངས་འདི་ནང་ལ་བླུགས་བཞག་ཡོད་རེད་ར། ད་འདི་འདྲ་བོ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན་ཨ་ནི་ཉི་མ་30་ཐམ་པའི་རྗེས་ནས་ཨ་ནི་རང་འགུལ་སྒོ་ནས་གློག་འཕྲིན་འདི་མེད་པ་ཆགས་འགྲོ་གི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར།